བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྨད་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་ལ་ཡ། ད་ལོའི་ཕྱི་ཟླ་6་པའི་ཚེས་3་ནས་ཚེས་9་བར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཞོན་ནུའི་འགོ་ཁྲིད་ཟབ་སྦྱོང་ཞིག་གོ་སྒྲིག་གནང་གཏན་འཁེལ་འདུག། ཟབ་སྦྱོང་འདི་2001་ལོ་ལ་ཐོག་མར་དབུ་ཚུགས་གནང་། འདི་དགོས་ཡ་རྒྱུ་མཚན་དེ་བོད་ཀྱི་གནད་དོན་དུ་ཕུགས་རྒྱང་རིང་པོ་བྱས་ནས་ཅིག་བརྟན་པོ་ཅིག་གནས་དགོས་ཡ་དང་ཅིག་ལས་འགུལ་འགོ་ཁྲིད་ཡ་དེ་ཐབས་ཤེས་དེ་བརྟན་པོ་དགོས་ཀྱི་ཡོད་ན། བོད་པའི་སྤྱི་ཚོགས་བོད་མི་ཚོ་ལ་ནུས་པ་དེ་ཅིག་འཕེལ་དགོས་ཡ་དེ་གནད་འགག་ཆེན་པོ་འདུག། དེ་ཨ་མི་རི་ཀའི་འགྲོ་སྟངས་ཐོག་ནས་གང་ལྟར་དེ་འདྲ་བྱས་དེ་ནས་འགོ་བཙུགས་པ་བྱས་ཅིག། དེའི་ཐད་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་མིའི་ནུས་སྟོབས་དང་བོད་རྒྱའི་འབྲེལ་ལམ་ཐད་ལ་ཡང་ལས་འཆར་ཐུགས་འགན་གཙོ་བོ་བཞེས་གནང་མཁན་བསྟན་ཆོས་རྒྱ་མཚོ་ལགས་དང་ལྷན་དུ་ཕྲན་གྱིས་དཔྱད་གླེང་ཞུ་གི་ཡིན། བསྟན་ཆོས་ལགས་དེ་རིང་འདི་ནང་ཕེབས་པ་དེ་ལ་ཡང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བསྟན་ཆོས་ལགས་ད་ལྟ་རྣམ་པ་ཚོས་ཀྱི་གསལ་བསྒྲགས་གནང་གསལ་གཞིར་བཟུང་བྱས་པ་ཡིན་ན། ད་ལོའི་གི་ད་ཅིག་གི་གཞོན་ནུའི་འགོ་ཁྲིད་ཟབ་སྦྱོང་དེ་ཐེངས་ག་ཚོད་རེ་འཁེལ་དགོས་ན། ད་ལོ་དེ་ད་ཐེངས་9་པ་ཆགས་ཀྱི་ཡོད་རེད། དེ་ཟེར་དུས་ག་ལ་ད་ཕྱི་ལོ་2011་ལོ་ལ་ཡང་འགོ་འཛུགས་གནང་བ་ཞིག་རེད་པ། འདི་སྔོན་ནས་འགོ་བཙུགས་ཤག། ཨ་ནི་ཡིན་ནའི་མུ་མཐུད་བྱས་ནས་ལོ་ལྟར་རེ་བཞིན་ད་གནང་ཐུབ་མི་འདུག། ཨ་ལས་ལོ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 ། བྱས་ཙང་ཐེངས་9་ཆགས་ཀྱི་ཡོད་རེད། དེ་ཚོ་ལ་ད་ལོའི་གི་ད་ཅིག་གི་གཞོན་ནུའི་འགོ་ཁྲིད་ཟབ་སྦྱོང་འདི་ནང་ལ་ཡང་ད་ཨ་མི་རི་ཀ་དང་ཁེ་ན་ཌ་ཁུལ་ནས་ཅིག་གི་བོད་རིགས་གཞོན་སྐྱེས་ག་ཚོད་རེ་ཞིག་གིས་ད་མཉམ་ཞུགས་གནང་ཡ་གི་ཐུགས་གཏན་འཁེལ་ཡོད་ན། རེད། ང་ཚོ་འདི་ཟབ་སྦྱོང་འདི་ད་ཨ་མི་རི་ཀ་ནང་ལོགས་བྱས་ཨ་མི་རི་ཀ་གི་གཞུང་དང་ལུང་པ་དང་འབྲེལ་བ་ཡོད་སྐྱོ་ཡིན་དུས་ཨ་མི་རི་ཀ་ནང་ལོགས་ནས་གཅིག་པོ་ལེན་གྱི་ཡོད་རེད། ད་ལོ་སྤུ་གུ་12་ཡོད་རེད། དུས་རྒྱུན་ནས་ང་ཚོའི་གི་ཚད་གཞི་འདྲ་པོ་དེ་སྤུ་གུ་10་ནས་12་བར་དུ་ཅིག་སློབ་ཕྲུག་དེ་ག་ཅིག་ལེན་ན་ཨ་ནི་ཏོག་ཙམ་གུ་ཡངས་མི་ཉུང་ཉུང་ཡིན་དུས་ཙམ་པ་གཏིང་ཟབ་པ་འགྲོ་ཐུབ་ཡ་དང་ཨ་ནི་ཅིག་ནུས་པ་ཆེ་ཅིག་ཡོང་མི་ཡོང་ངེས་བྱེད་བཞིན་འདུག་ཆུང་ཆུང་ཅིག་བཟོས་འདུག་བྱེད་དགོས་རེད། ལགས་ལགས་སོ། ད་གཞོན་ནུའི་ཟབ་སྦྱོང་ཟེར་དུས་ག་ལ་ད་ཅིག་གི་ཨ་མི་རི་ཀ་ནང་ལ་ཡ་དེང་སང་གི་ཅིག་གི་ཨ་མི་རི་ཀའི་སྐད་དོད་གཞིར་བཟུང་གི་ཡང་མིན་ན་ཅིག་གི་BA ལེ་ཝལ་ད་གྷི་རེ་ཇུ་ཨེཊ་དང་དེ་ལས་མཐོ་བ་ཡིན་ན་ཨན་ཌར་གྷི་རེ་ད་ཅིག་ག་ཚོད་རེད། གྷི་རེ་ཇུ་ཨེཊ་དང་ཨན་ཌར་གྷི་རེ་ཇུ་ཨེཊ་དེ་འདྲས་ཀྱི་ཅིག་ད་གནས་ཚད་ཀྱི་སློབ་སྦྱོང་གནང་བཞིན་པ་ཅིག་ཡིན་པ་སོང་ཙང་ཨ་ནི་དེའི་འདེམས་ཕྱོགས་ཐོག་ལ་ཡ་ད་ཅིག་གི་དང་པོ་རྣམ་པ་ཚོ་ཁྱབ་བསྒྲགས་བྱས་པའི་སྐབས་ལ་ཡ་ད་ཅིག་དེ་ནང་མཉམ་ཞུགས་གནང་འདོད་ཡོད་མཁན་ཞེ་པོ་ཅིག་ཡོད་པ། ང་ཚོས་འདི་བྱེད་དུས་ཙམ་པ་ཕལ་ལོ་ད་18་རེད་པ། སློབ་གྲྭ་ཐོན་ཚར་བ་བྱས། དམའ་རིམ་སློབ་གྲྭ་ཐོན་ཚར་བ་བྱས། ཨ་ནི་ད་ལྟ་སློབ་གྲྭ་ཆེ་ནང་ལོགས་འགྲོ་བཞིན་པ་ཅིག་ཨ་ནི་ལོ་30་མ་འདབ་འདྲ་པོ་ཅིག་དེ་འདྲས་ཅིག་ནང་ལོགས་ལ་ལྟ་གི་ཡོད་རེད། གཙོ་བོ་དེ་འགོ་བཙུགས་དུས་ཙམ་པ་ད་བོད་པའི་མི་སེར་ནང་ལོགས་ལ་ང་ཚོ་གཞོན་སྐྱེས་ལོ་18་ཟིན་ནས་ཡར་སླེབས་དུས་ཙམ་པ་ཨ་ནི་ཅིག་བསམ་བློ་བཏང་ཡག་ར་བྱས། ཨ་ནི་དུས་ཚོད་གལ་ཆེ་ཤོས་བསམ་བློ་ཆགས་པའི་དུས་ཚོད་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་དེའི་དུས་ཚོད་དེ་ལ་དམིགས་བྱས་ནས་ཨ་ནི་འདི་ལས་ཆུང་བ་ཡིན་ན་ཡང་ཏོག་ཙམ་ཆུང་དྲགས་ཉེན་འདྲ་པོ་བྱེད་ཀྱི་འདུག། དེ་དམིགས་བྱས་ནས་ཨ་ནི་དེ་གདན་འདྲེན་ཞུས། ཨ་ནི་དེའི་བུ་དེ་གདམ་ཡག་དེ་ལ་ང་ཚོ་གིས་འདི་བྱེད་དགོས་རེད། ཙ་སྤུ་གུ་10་ནས་12་བར་དུ་ཡིན་དུས་ཙམ་པ་སྙན་ཞུ་ཕུལ་ཡག་དེ་ལ་ཨ་ནི་སོ་སོ་གི་རྩོམ་ཡིག་ཞིག་བྲིས་དགོས་རེད། རྩོམ་ཡིག་དེའི་ནང་ལོགས་དེ་ད་བོད་པའི་ནང་ལོགས་ལ་ཨ་ནི་ད་ལི་ཌར་ཞེ་ན་ཨ་ནི་ག་རེ་འགོ་ཁྲིད་ཡིན་ནོ། འགོ་ཁྲིད་ཟེར་དུས་ཙམ་པ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ཨ་ནི་སོ་སོ་སོའི་བསམ་བློའི་ནང་ལོགས་ནས་ཁོ་རང་ཚོའི་གི་ཨ་ནི་འདི་བྲིས་ཀྱི་རེད་པ། རྩོམ་ཡིག་འདི་རྩོམ་ཡིག་འདི་གཞི་བཞག་ཨ་ནི་འདི་མཉམ་དུ་ཨ་ནི་སློབ་ཕྲུག་དེ་གི་རྒྱབ་ལྗོངས་དང་དེ་ཚོ་བལྟས། ཨ་ནི་དེ་འདྲས་ཅིག་ལ་ཡོང་ན་ཨ་ནི་སློབ་ཕྲུག་དེ་ལ་རྗེས་མ་ཨ་ནི་ཐུགས་ཕན་གསོས་ས་རེད་པས། ཨ་ནི་སློབ་ཕྲུག་འདི་འདྲ་པོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རྗེས་མ་ལས་འགན་འཁྱེར་ནས་བསྡད་མཁན་ཅིག་ཆགས་ས་རེད་པས། ཕན་ཐོགས་ས་རེད་པས། དེ་འདྲས་མང་པོ་ཅིག་ཡང་ཅིག་བལྟས་བྱས་ནས་ཨ་ནི་ཕྲུ་གུ་10་ནས་12་བར་དུ་གདམ་དགོས་རེད་ད། ཨ་ནི་དེ་སྙན་ཞུ་རྒྱབ་མཁན་ཁོའི་མང་ཆེ་ཅིག་དེ་འདྲས་ཀྱི་བསམ་བློ་འཁྱེར་མཁན་རྐྱང་རྐྱང་ཅིག་ཆགས་ཀྱི་འདུག། ཞེ་པོ་ཅིག་མང་པོ་ཡོང་གི་མ་རེད། ཡིན་ནའི་ཡོང་དུས་ཙམ་པ་དེའི་ནང་ལོ་20་གཡས་གཡོན་དུ་བ་མང་ཆེ་ཡོང་གི་འདུག། བྱས་ཙང་ང་དེ་གདམ་ཡག་དེ་ཁག་ཤོས་ཤིག་འདུག། ཁ་ཤས་ནི་འདོད་པ་བྱུང་དུས་ཙམ་པ་ཚང་མ་ཉག་ཉིག་འགྲོ་གི་འདུག་ཨ། ཨ་ནི་གཅིག་ག་རེ་སོ་སོ་སོ་དང་བླངས་ལེན། ཨ་ནི་རྩོམ་འདི་བྲིས། ཨ་ནི་འདི་བྱེད་དུས་ཙམ་པ་ཡང་མི་ཡག་པོ་འདྲ་ཡོང་གི་འདུག། ཡག་པོ་འདུག་ཚུལ་གྱིས་ནས་ད་གདམ་སྒྲུག་རྒྱབ་དགོས་ཀྱི་ཡོད་རེད་པ། ཨ་ནི་བློ་ཕམ་པོ་རེ་ཞིག་འདུག། ཁ་ཤས་ཅིག་ལེན་ཐུབ་ཀྱི་མི་འདུག་ལབ་ནས། ད་ཡིན་ནའི་ང་ཚོའི་གི་འཆར་གཞི་དམིགས་ཡུལ་ཁོ་ར་དེ་ཨ་ནི་ཆུང་ཆུང་ཅིག་སྤུས་དག་ཤོས་ཅིག་ང་ཚོས་སྤྲད་ཐུབ་ཡ་ཅིག་སྤྲད་ཡག་གི་བསམ་བློ་དེ་འཁྱེར་ཡོང་དུས་ཙམ་པ་ཡང་འདི་གང་དེ་ཏིས་དམ་པོ་བྱས་ནས་བསྡད་ག་བྱེད་དགོས་རེད་ང་ཚོ་ལ། བསྟན་ཆོས་ལགས། ད་ལྟ་དེ་གཞོན་ནུའི་ཁ་ཚོ་འགོ་ཁྲིད་ཀྱི་ཟབ་སྦྱོང་འདི་ནང་ཞུགས་མཁན་དེ་གའི་མཐའ་མའི་ད་འདེམས་སྒྲུག་གནང་པ་དེ་གའི་ད་ཆ་རྐྱེན་དེ་གའི་ཚང་ནས་དེ་ནང་ཞུགས་ཀྱི་ཡོད་རེད། རེད་དེ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་རེད། ལྷག་པར་དུ་ཨ་མི་རི་ཀ་ནང་ལ་ཡང་ད་ཅིག་གི་འཚར་ལོངས་བྱས་བཞག་པའི་གི་ད་གཞོན་ནུ་དེ་གའི་མང་པོ་ནང་ནས་ཡང་ཅིག་གི་ད་སོ་སོའི་རང་སྐད་དཔེར་ན་བོད་སྐད་ཞེ་དྲག་གི་ཅིག་གི་མཚན་ལྡན་ཅིག་དང་ རང་རྐྱ་འཕེར་བ་ཅིག་མ་འདང་མཁན་དེ་འདྲའི་གི་ད་གནས་ཚུལ་ཁག་ཅིག་ཡོང་གི་ཡོད་པ་རེད། བྱས་ཙང་ད་རེས་ཡང་རྣམ་པ་ཚོས་འདེམས་ཕྱོགས་ཐོག་ལ་ཡ་ཡིན་གཅིག་མིན་གཅིག་ད་ཡང་ཅིག་ཁོང་ཚོ་མ་འོངས་པའི་གི་ད་འགོ་ཁྲིད་ཐོག་ལ་གོམ་པ་དང་པོ་ཅིག་སྤོ་ཡ་གི་ད་ཅིག་ཐབས་ལམ་ཅིག་ཡིན་པ་སོང་ཙང་ཁོང་ཚོ་འདེམས་ཕྱོགས་ཐོག་ལ་ཡང་ཅིག་གི་ད་ཡང་བོད་པའི་རིག་གཞུང་གི་ད་ཅིག་གོ་རྟོགས་ད་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ནའི་ད་མི་མང་དང་མི་མང་མཉམ་དུ་ཡི་འགོ་ཁྲིད་པ་དང་དེ་འདྲའི་གི་སྣེ་ཁྲིད་བྱེད་ཡ་གི་ལས་འགན་ཅིག་ཡིན་པ་སོང་ནས་ད་སོ་སོའི་བོད་སྐད་དེ་ཡང་ཅིག་ཡག་པོ་ཅིག་མཁྱེན་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་པ། དེ་འདྲའི་ཐོག་ལ་ཡང་རྣམ་པ་ཚོའི་ཆ་རྐྱེན་རབ་དེ་འདྲའི་ཀོན་ཌི་ཤན་དེ་འདྲ་བཟོ་གནང་ཡོད་ན། ང་ཚོ་དེ་བོད་སྐད་ཤེས་ཡག་གི་དེ་ཆ་རྐྱེན་དེ་བཟོ་ཡོད་མ་རེད། སྤྱིར་བཏང་གི་བོད་པའི་གི་བསམ་བློ་ག་འདྲས་ཤིག་བཏང་གི་ཡོད་མེད། ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་བོད་པའི་གནད་དོན་དེ་ལ་བསམ་བློ་ག་འདྲས་ཤིག་བཏང་འདུག་བསམ་བློ་གུ་ཡངས་ལོས་བཏང་འདུག་ག་འདྲས་བྱེད་ཀྱི་འདུག་ཅིག་མི་གི་བསམ་བློ་འཁྱེར་སྟངས་དེ་དག་ཨ་ནི་ཅིག་དེ་བལྟས་པ་མ་གཏོགས་བོད་སྐད་ཤེས་ཡག་དེ་ཆ་རྐྱེན་དེ་ངས་བཟོ་གི་ཡོད་མ་རེད། སྤྱིར་བཏང་ནས་ང་རང་གི་སྒེར་གྱི་ད་བོད་པ་བོད་སྐད་ཤེས་ཡག་དེ་ད་ལྟ་གསུངས་སོང་རེད། གལ་ཆེན་པོ་རེད། ང་ཚོ་ཚང་མ་ལོག་གི་སྤྱི་ཚོགས་གང་ཟག་གི་རེད་བ། ཕ་མ་གཅིག་པོ་མིན་པ་སྤུ་གུ་གཅིག་པོ་མིན་པ་ད་སྤྱི་ཚོགས་གཅིག་གི་ཨ་ནི་འགན་འཁྱེར་བྱས་ནི་བྱས་ཆགས་དགོས་རེད་བ། ཨ་ནི་འདི་བུ་དེ་ལ་ཨ་ནི་མང་པོ་ཅིག་ནས་འཐུས་ཤོར་ནི་ཨ་ནི་སྤུ་གུ་མང་པོ་བོད་སྐད་སྦྱང་ཡག་འདི་དཀའ་ལས་ཁག་པོ་ཡོད་རེད། ཕྱི་རྒྱལ་ལ་ཡོད་དུས་ཙམ་པ་བོད་སྐད་ཤེས་ཡག་དེ་དཔེ་ཁག་པོ་འདུག་བ། ང་རང་ཡིན་ནའི་བུ་ཆུང་ཆུང་ཅིག་ཡོད། བུ་ལོ་18་རེད་བ། ཁོ་རང་ལས་བོད་སྐད་སྦྱང་ཡག་འདི་འབད་བརྩོན་ཞུ་བྱས་ནས་དཔེ་དཀའ་ལས་ཁག་པོ་འདུག་ང་ཚོ་ཕ་མ་གཉིས་ཆ་བོད་པ་རེད། ང་ཚོ་དེ་ཁོར་ཡུག་ཨ་རིའི་རྒྱལ་སའི་ཁོར་ཡུག་ནང་ལོགས་ལ་བོད་པ་བཞུགས་མཁན་བོད་སྐད་ཡག་པོ་སྐྱོན་མཁན་དཔེ་མང་པོ་ཡོད་རེད། ང་ཚོ་ཅིག་ཁོར་ཡུག་ཡག་ཤོས་ཅིག་ནང་ལོགས་འཚར་ལོངས་བྱེད་དགོས་རེད་བ། སྤུ་གུ་དེ་ཡིན་ནའི་དོན་དུ་བོད་སྐད་སྦྱང་ཡག་དེ་ང་ཚོ་དཔེ་དཀའ་ལས་རྒྱབ་དགོས་ཡ་ཡིན་དུས་ཙམ་པ་བོད་སྐད་འདི་ང་ཚོའི་གི་དམིགས་བསལ་དེ་བུ་དེ་བཞག་ཡོད་མ་རེད། ཡིན་ནའི་སྤུ་གུ་ཚོའི་ངོས་ཕྱོགས་ནས་ཡང་སེ་ལན་བཏང་ཡོང་གི་འདུག་ང་བོད་སྐད་འདི་ནང་ལོགས་མཉམ་ཞུགས་བྱེད་ཡ་ལ་ང་བོད་སྐད་ཤེས་དགོས་རེད་པས། ང་བོད་སྐད་ངས་སྦྱང་གི་ཡོད། ཡིན་ནའི་ང་ཡག་པོ་ཞེ་དྲག་མེད་ཟེར་མཁན་འདྲ་པོ་འདྲ་ཁོ་རང་ཚོའི་ངོས་ཕྱོགས་ནས་སྤུ་གུ་ངོས་ཕྱོགས་ནས་འདི་ཞེ་དྲག་འདུག་ག་རེ་ཅིག་སྤྱི་ཚོགས་ཀྱི་བོད་སྐད་ཤེས་ཀྱི་མེད་ན་བཀའ་བཀྱོན་བཏང་གི་རེད་ཟེར་ཡ་ད་དེ་འདྲའི་བསམ་བློ་འབྱོར་བ། འདི་གི་ཨ་ནི་དངངས་སྐྲག་འདྲ་བོ་ཅིག་བོད་སྐད་མ་ཤེས་དུས་མཚམས་མཚམས་མིའི་མདུན་ལ་སྐད་ཆ་བཤད་ཡ་ཁག་པོ་ཨ་ནི་ཡང་དེ་འདྲའི་ལ་ཡ་ཅིག་སྙན་ཞུ་རྒྱབ་ཡ་ཡང་ཐེ་ཚོམ་བྱེད་མཁན་ད་འདི་ཡོང་གི་འདུག་ཨ། ང་ཚོས་འདི་དབྱེ་བ་ཙམ་ཅིག་མེད། ལགས་ལགས་སོ། དེ་ཚོ་ལའང་ད་ཁོང་ཚོ་ལ་ཡ་ཅིག་འགོ་ཁྲིད་ཀྱི་ཟབ་སྦྱོང་ཅིག་དང་ད་ཅིག་ད་ལོ་མང་པོ་ཅིག་འགོ་ཁྲིད་རིམ་པས་གནང་ཡོད་རེད། བྱས་ཙང་ད་ལྟའི་སྐབས་སུ་བབ་པ་ལ་གི་ཁོང་ཚོའི་འགོ་ཁྲིད་ཀྱི་ཟབ་སྦྱོང་གི་ནང་ཞུགས་མཁན་ཚོ་ལ་ཆ་བཞག་པ་ཡིན་ན་རྩ་བའི་ཅིག་གི་ད་སློབ་དེབ་བཟོ་འདྲ་ཊེགསི་བུག་བཟོ་འདྲ་གལ་དམིགས་བསལ་ཡོད་མ་རེད། དེ་ཡིན་ནའི་ད་ཁོང་ཚོ་ལ་ཟབ་སྦྱོང་སྤྲད་ཡའི་ཐོག་ལ་ཡ་ད་ཡང་ཅིག་གི་ད་ཐབས་དང་ལམ་མང་པོ་ཞིག་ཡོད་པ་སོང་ཙང་རྣམ་པ་ཚོས་ད་དེ་ཁོ་རང་ཚོ་ལ་ཡ་ཐབས་ལམ་དེ་འདྲས་ཅིག་གི་ད་ཅིག་གི་ཐོག་ལ་བསྐྱོད་ཐུབ་ཡ་གི་དགོངས་པ་ཞིག་ཡོད་ན། རེད། སྟོབས་རྒྱལ་ལགས་གསུངས་སོང་རེད། ཟབ་སྦྱོང་སྤྲད་དུས་ཙམ་པ་ད་འགྲོ་ས་ལམ་ཁ་མང་པོ་ཞིག་ཡོད་རེད་པ། ང་ཚོའི་གི་དེ་ད་གཙོ་བོ་དེ་ཁོང་ཚོ་དེ་གའི་ཚང་མ་ད་གང་འཚམ་ཨ་མི་རི་ཀ་ལ་བསྡད་མཁན་བོད་པ་ཆགས་ཀྱི་ཡོད་རེད་པ། ཨ་ནི་ཨ་མི་རི་ཀ་ལ་བསྡད་མཁན་བྱས་ཨ་ནི་བོད་པ་གཅིག་ཡིན་དུས་ཙམ་པ་ཨ་མི་རི་ཀ་གི་ཨ་ནི་བོད་པའི་གནད་དོན་དེ་ག་འདྲས་ལྟ་གི་ཡོད་མེད་འདི་གལ་ཆེ་ཤོས་འདྲ་པོ་ཅིག་བརྩིས། ཨ་ནི་འདིའི་བཟོ་ལྟ་དེ་ག་འདྲས་བཟོ་གི་ཡོད་མེད་འདི་ད་ང་ཚོ་གི་ལས་ཁུངས་ཀྱི་དམིགས་བསལ་ཁྱད་ཆོས་ཅིག་འདི་བྱེད་དགོས་རེད་པ། སྔོན་མ་ཨ་རིའི་གཞུང་ལ་དང་ཨ་ནི་ཨ་རིའི་གྲོས་ཚོགས་ལ་འབྲེལ་བ་བྱེད་ཡ་ཆེད་དུ་ལ་ཨ་ནི་འདུག་རྐང་བཙུགས་ནས་བཙུགས་གནང་རྒྱུ་གི་ལས་ཁུངས་ཅིག་ཡིན་དུས་ང་ཚོའི་གི་དམིགས་བསལ་འདི་བརྒྱུད་བྱས་ནས་ཨ་ནི་འདི་ཟབ་སྦྱོང་འདི་ཨ་ནི་ཨ་མི་རི་ཀ་བོད་པ་ཚོ་ལ་ད་ཁོ་རང་ཚོ་རང་བྱུང་སྔོན་ལ་མ་ཕེབས་གོང་ནས་ཀློག་ཡག་གི་ཡིག་ཆ་དེ་ཚོ་ད་ལྟ་ང་བཏང་བཞིན་པ་ཡིན། འདི་བུ་དེ་ལ་ད་ཨ་ནི་སྐུ་མདུན་དགོངས་བཞེད་གལ་ཆེ་ཤོས་དང་པོ་དེ་ཨ་ནི་སྐུ་མདུན་གྱི་ཨ་ནི་དགོངས་བཞེད་ག་འདྲ་གནང་གི་ཡོད་མེད་རེད་པ། ཨ་ནི་སྐུ་མདུན་ད་ལྟ་ཨ་ནི་ད་ལྟ་Memorandum of Genuine Understanding བོད་རྒྱ་འབྲེལ་མོལ་སྒང་དེ་ལ་ཨ་ནི་ཡིག་ཆ་ཅིག་གནང་བ་འབྱོར་བ་འདི་ཚོ་ཀློག་ཡག་ཨ་ནི་ད་ག་ནང་བཞིན་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་བོད་པའི་སྲིད་བྱུས་འདྲ་པོ་དེ་Tibet Policy Act་2002འདི་བྱེད་དགོས་རེད་པ། འདིའི་རྒྱབ་ལྗོངས་དང་འདི་ངོ་སྤྲོད་འདྲ་པོ་ཞིག་གི་ཡིག་ཆ་འདི་ཚོ་བྱས། འདི་ཚོ་ཕར་སྦྱོང་བརྡར་བྱས། ཨ་ནི་དེ་འདྲའི་བུ་དེ་ནས་ད་ཨ་མི་རི་ཀ་མི་སེར་ཅིག་ཡིན་དུས་ཨ་མི་རི་ཀ་ནང་ལོགས་ལ་བོད་པའི་གནད་དོན་འདི་ཤུགས་ཆེ་རུ་བཏང་ཡག་ག་རེ་བྱེད་ཡག་འདུག་ག་འདྲས་བྱེད་ཡག་འདུག་ད་ལྟ་ག་འདྲས་ཆགས་པ་རེད། རྒྱབ་ལོགས་ལོ་རྒྱུས་ག་རེ་རེད། མ་འོངས་པ་ག་འདྲས་ཡོང་གི་རེད། བསམ་བློ་ག་འདྲས་བྱེད་དགོས་རེད། ཨ་རིའི་རྒྱལ་སའི་ནང་ལོགས་ལ་གྲོས་ཚོགས་ཀྱི་བསམ་བློ་ག་འདྲས་བཏང་དགོས་རེད། གཞུང་གིས་ག་འདྲས་བྱེད་དགོས་རེད། འདི་བ་ལ་ཨ་ནི་ད་ICT་ང་ཚོའི་ལས་ཁུངས་ནང་བཞིན་བྱས་ནས་ལས་ཁུངས་ད་Human Rights Watch་དང་ཚོགས་པ་མང་པོ་ཡོད་རེད་པ། འདི་ཚོས་ཀྱིས་ཨ་ནི་གཞུང་ལ་གནོན་སྐྱོན་ག་འདྲས་བཏང་དགོས་རེད། འདི་ཚོས་ལས་ཀ་ག་འདྲས་བྱེད་དགོས་རེད། འདིའི་གནད་ཡོད་འདི་ཅིག་ཆགས་སྟངས་འདི་མགོ་ཚོས་པ་ཡོང་ཡག་ཆེད་དུ་ལ་ཨ་ནི་ཟབ་སྦྱོང་འདི་བརྩི་དགོས་རེད། ཨ་ནི་ད་ག་ནང་བཞིན་སློབ་ཕྲུག་ཕེབས་མཁན་དེ་ཚོའི་ཁོ་རང་ཚོ་ལ་ཟབ་སྦྱོང་ཡོང་བ་དང་མཉམ་དུ་ང་ཚོ་ནམ་རྒྱུན་ལས་ཀ་བྱེད་ས་ད་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ལས་བྱེད་རེད། ད་ག་ནང་བཞིན་དུ་བ་གཞུང་གི་ལས་བྱེད་རེད། ཁོ་རང་ཚོའི་ལྟ་དུས་ཙམ་པ་ཨོ་ཨ་རི་ནང་ལོགས་ལ་བོད་པ་གཞོན་སྐྱེས་ཨ་ནི་བོད་པའི་གནད་དོན་འདི་སྒང་ལ་དོ་སྣང་བྱེད་མཁན་ སློབ་གྲྭ་ཨ་རིའི་མཐོ་རིམ་སློབ་གྲྭ་དཔེ་དེ་ཚོའི་ནང་ལོགས་ལ་འགྲོ་ཐུབ་མཁན་འདྲ་འདྲ་འདི་འདྲ་འདུག་ཨ་བསམ་བྱས་ནས་ཁོ་རང་ཚོ་ལ་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་ཨ། སོ་གཉིས་ཕན་གྱི་ཐོག་ནས་ཨ་ནི་འདུག་སེ་ཅིག་ཡོང་གི་འདུག་ལགས་ལགས་བསྟན་ཆོས་ལགས། ད་སྐར་མ་1་མན་ཙམ་ལས་མི་འདུག་བྱས་ཙང་ངས་མཐའ་མའི་གི་བཀའ་འདྲི་ཞུ་ཡ་དེ་ཡིན། ད་2001་ནས་བྱས་ནས་ད་ཅིག་ལོ་ལྟར་རེ་བཞིན་གནང་མ་ཐུབ་པ་ཡིན་ནའི་ད་རིམ་པས་གང་ལྟར་ཅིག་གི་ད་བར་དུ་ཨ་མི་རི་ཀའི་ནང་ལ་གཞོན་སྐྱེས་ཀྱི་ད་བོད་པ་ཚོ་ལ་ཡ་ཟབ་སྦྱོང་གི་འགོ་ཁྲིད་ཟབ་སྦྱོང་དེ་འདུག་སེ་གནང་ཡོད་རེད། དེ་གནང་རྗེས་རྣམ་པ་ཚོས་ཉམས་མྱོང་ཞིག་བསགས་ཡོད་རེད་ལ། དེའི་ཁྲོད་ནས་ད་ཅིག་ད་ལྟ་བར་དུ་ཅིག་གི་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་གང་ལྟར་ཅིག་གི་ཕོ་མོ་གཞོན་གཞོན་སུ་འདྲ་བྱས་པ་ནས་འགོ་ཁྲིད་ཀྱི་ཟབ་སྦྱོང་གི་དེ་གནང་བྱས་ནས་ད་བོད་པའི་སྤྱི་ཚོགས་ནང་ལ་ཨ་མི་རི་ཀའི་བོད་པའི་སྤྱི་ཚོགས་ནང་ལ་ཡ་འགོ་ཁྲིད་ཆགས་ཐུབ་མཁན་དེ་འདྲ་བྱུང་ཡོད་ན། ཡོད་རེད། དེ་བུ་དེ་ནས་ཨ་ནི་ཐོན་བསྡད་པ་འདྲ་ད་ཨ་མི་རི་ཀ་གཞུང་ནང་ལོགས་ལས་ཀ་བྱེད་མཁན་ཡོད་རེད། སྒེར་པའི་ནང་ལོགས་ལས་ཀ་བྱེད་མཁན་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུས་བསྡད་མཁན་ཡོད་རེད། མང་པོ་ཞིག་ཆགས་ཀྱི་འདུག་ད་དེ་ཟབ་སྦྱོང་འདི་འདྲ་པོ་འདྲ་ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཅིག་པོ་མ་རེད། ཨ་ནི་བོད་གཞུང་གིས་ཕ་གིར་གནང་གི་འདུག་ཨ་ནི་བོད་ཀྱི་ཐེབས་རྩ་གིས་ཨ་ནི་རྒྱ་གར་གྲ་སྒྲིག་གནང་གི་འདུག་ད་ག་ནང་བཞིན་སྦེང་ལོར་ལ་མ་གིར་ཨ་ནི་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་གིས་ད་ལོ་ཡང་འདི་འདྲའི་ཟབ་སྦྱོང་གཞོན་སྐྱེས་ཚོ་ལ་གསར་པ་ཅིག་གནང་བྱས། ད་འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ནི་རྗེས་མ་མ་འོངས་པ་བོད་པ་གནད་དོན་ག་པར་འགྲོ་མ་འགྲོ་འདིའི་གཞོན་སྐྱེས་འདི་གི་ལག་པའི་ནང་ལ་ཡོད་རེད་བ། ཨ་ནི་ལོ་18་ནས་25བར་དུ་གི་དུས་ཚོད་དེ་ལ་ཕ་མ་ཚོ་དང་རྒན་པ་ཚོ་ཚང་མས་སྤུ་གུ་དེ་ཚོའི་བསམ་བློ་བཏང་སྟངས་དེ་ག་ཚོད་བསྐྲུན་ཐུབ་འདུག་འདི་བུ་དེ་བཟོ་ལྟ་བཟོ་ཡ་ག་རེ་བྱེད་ཡ་ཡོད་ན་འདི་ང་ཚོ་ཚང་མ་ལོག་གི་སྤྱི་ཚོགས་གཅིག་གི་འགན་འཁྱེར་བྱས་མཉམ་དུ་བྱེད་ཐུབ་ཡ་ཅིག་ཡོད་རེད་བ། འདི་ཚོ་གོ་སྐབས་ག་རེ་འདུག་སྤྲད། ཨ་ནི་འདི་ཚོ་ཕར་སྟོན་བསླབ་བྱ་བརྒྱབ། ཨ་ནི་མཉམ་དུ་ཚུར་ཁྲིད་ཡོང་ཡ་དེ་དཔེ་གལ་ཆེན་པོ་གི་ལས་འགུལ་ཅིག་རེད་བསམ་གྱི་འདུག་ལགས་ལགས། བསྟན་ཆོས་ལགས། དེ་རིང་ངས་དུས་ཚོད་གསོལ་རས་ཞུས་བྱས་ནས་དེའི་ད་ལྟ་རྣམ་པ་ཚོས་ད་ལོ་ཡང་ཅིག་བསྐྱར་དུ་བའི་ཟབ་སྦྱོང་ཅིག་གི་གཞོན་ནུ་ཚོ་ལ་གནང་ཡ་གི་སྐོར་ལ་ཡ་བཀའ་འདྲི་ཞུ་ཡའི་གོ་སྐབས་གནང་བ་དེ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ཨ་ནི་བསྟན་ཆོས་ལགས་ཀྱིས་དེའི་ལས་རིམ་དེའི་སྐོར་ལ་ཡ་དངོས་གནས་ཟབ་དུས་གོ་ཚོད་རེད། ད་ཐོག་མཐའ་བར་གསུམ་གྱི་ད་ཅིག་གི་ལོ་རྒྱུས་མདོར་བསྡུས་ཅིག་ཕ་ཡིན་ན་སྙིང་བསྡུས་ཅིག་གི་ད་གསུངས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།